འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་མཚམས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ད་རེས་ངེད་ཀྱི་གནད་དོན་གཉིས་སྒང་ལ་ཞུ་ཡ་ཡིན། ཨ་ནི་གནད་དོན་གཅིག་དེ་ངེད་ཀྱི་ད་ལྟའི་གི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་གནས་སྟངས་འགྲོ་བཞིན་པ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ང་རང་ཚོ་ད་རེས་ཨ་ནི་ཟམ་གདོང་རིན་པོ་ཆེ་ཁོང་གི་བཀའ་སློབ་ཆོས་སྲིད་གཉིས་ཀྱི་དེའི་གི་ཐོག་ལ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་རོ། ཁྱུག་ཅིག་རོ། འོ་འདི་ཞུ་ཡ་ཡིན། ད་རྒྱ་གར་ལ་རྣམ་པ་ཚོ་མཁྱེན་གསལ་རེད། ཁ་སང་བདུན་ཕྲག་གཉིས་སྔོན་ལ་ཡ་ད་ལྟ་གནས་སྟངས་འདི་འདྲ་ཅིག་ཨ་ནི་འཇིགས་སྐུལ་རིང་ལུགས་པ་འདི་འདྲས། ད་པ་ཀི་སི་ཐན་ནས་འཇིགས་སྐུལ་རིང་ལུགས་པ་གིས་ད་ལྟ་བར་དུ་ད་ལོ་བཅུ་ཕྲག་མང་པོ་ཅིག་རྒྱ་གར་ལ་ཡ་སུན་པོ་བཟོས་བསྡད་ཡ་དང་། འཛམ་བུ་གླིང་གི་ནང་སུན་པོ་བཟོས་བསྡད་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་འཛམ་བུ་གླིང་མང་པོ་ཅིག་གིས་པ་ཀི་སི་ཐན་ལ་དགའ་གི་ཡོད་མ་རེད། རེད་བ། མེན་དཔེར་ན། སྔོན་མ་འཇིགས་སྐུལ་རིང་ལུགས་ད་ལྟ་ཨའི་སིས་དང་དེ་ད་རྙོག་དྲ་མང་པོ་ཅིག་འཛམ་བུ་གླིང་གི་ནང་ལ་མང་པོ་ཅིག་ད་རྐྱེན་ངན་བཟོས་ཡོད་རེད་བ། དེ་དང་དེ་འདྲ་བའི་གི་ད་ལྟ་ཨ་རི་གི་ད་ལྟ་བིན་ལ་ཌེན་ཨ་ནི་གཟིམ་ས་དེ་ཡང་ཨ་ནི་པ་ཀི་སི་ཐན་གི་ནང་ལ་ཆགས་བསྡད་རེད། དེའི་རོ་དམག་སྒར་གྱི་འཁྲིས་ལ་པ་ཀི་སི་ཐན་གྱི་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་སྒང་ལ་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ད་ཆ་འཇོག་ཞེ་དྲག་བྱེད་ཉན་ཟེར་གལ་ཡོད་མ་རེད། ད་རྒྱ་གར་ལ་དཀའ་ངལ་འདི་ད་ཆོས་ལུགས་སྒང་ལ་མིང་འཁྱེར་ནས་ཨ་ནི་འདི་གི་ཐོག་ལ་ཡ་རྒྱ་གར་དང་པ་ཀི་སི་ཐན་བར་ལ་ད་ལྟ་བར་དུ་ཡ་ད་ཟང་ཟིང་མང་པོ་ཅིག་ཆགས་བསྡད་ཡོད་ཅིང་། ད་ལྟ་དུས་ལ་ཡ་ཨ་ནི་རྒྱ་གར་གྱིས་ནག་པོ་ཞེ་པོ་བྱས་འདུག་བ། ཇུས་དེ། ཨ་ནི་ཁོ་ཚོའི་གི་ད་ལྟ་ཨ་ནི་པ་ཀི་སི་ཐན་གྱི་ནང་ལ་ཡ་ཨ་ནི་ད་ལྟ་ས་གནས་ཁག་གསུམ་ཅིག་ལ་ད་འཇིགས་སྐུལ་རིང་ལུགས་པ་གི་བསྡད་ས་བསྟི་གནས་ཅིག་ཡོད་རེད་བ། དེ་ཚོའི་ཁག་དགུ་ཅིག་ལ་ཡ་ཆ་ཚང་ཁོ་རང་ཏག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 ་ཡ་གཏོར་འདུག་བ། ད་སྔོན་མའི་དམག་དང་ད་ལྟ་བར་དུ་ཁྱད་པར་ཞེ་པོ་འགྲོ་ཚར། ད་འཛམ་བུ་གླིང་གི་ནང་ལ་ད་རིང་རྒྱ་གར་གྱི་ཨ་ནི་ཅིག་བྱེད་སྟངས་དེ། ཐབས་ཇུས་དང་ཨ་ནི་དམག་གི་བྱེད་སྟངས་ཅིག་ལྟ་ཡོང་དུས་སྒང་འཛམ་བུ་གླིང་ནང་ལ་ཧོན་ཐོར་རེ་ཅིག་བཟོས་ཡོད་རེད། ཐོབ་རྒྱག་དགོས་རྒྱ་ཅིག་ཨ་ནི་ཁོ་ཚོའི་གི་ད་ཐབས་ཇུས་དེ་དངོས་གནས་ཡིད་སུ་འཕྲོག་པ་ཅིག་ག་རེ་བྱུང་ཡོད་རེད་ལབ་ན། རྒྱ་གར་གྱི་ད་འཇིགས་སྐུལ་རིང་ལུགས་ཀྱི་བསྡད་ས་ཚང་མ་གཏོར་རེད་ད། དེ་འཛམ་བུ་གླིང་གི་ནང་ལ་དགའ་འོས་ཅིག་ཆགས་ཡོད་རེད། ད་གནས་སྟངས་ཅིག་ཆགས་ཡོད་རེད་བ། ད་ཡིན་ནའི་ད་ད་ལྟ་དེ་དམག་དེ་དམག་མི་དམག་མི་བར་ལ་ཡ་ད་ལྟ་གདོང་ཐུག་དང་དམག་དེ་ད་ལྟ་བྱུང་ཡོད་མ་རེད། གལ་སྲིད་འདི་བྱུང་བ་ཡིན་ན་ཆེན་པོ་ཆགས་ཡོད་རེད། ཆེན་པོ་ཆགས་ཡ་དེ་ག་རེ་བྱས་ནས་ཆགས་ཡོད་རེད་ལབ་པ་ཡིན་ན། དེ་ལུང་པ་གཉིས་ཀ་ལ་ཡ་ནིའུ་ཀི་ལི་ཡར་ཨརམ་ཆགས་བསྡད་ཡོད་རེད། བྱེད་དུས་ཉེན་ཁ་ཆེ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་ཡ་UN་བྱས། ཨ་ནི་ད་ལྟ་council, state council member་བྱས། ད་ག་ནང་ད་རྒྱལ་ཁབ་ཆེ་ད་ལྟ་ར་ཤི་ཡ། ཨ་མེ་རི་ཀ། UK། རྒྱ་མི་སོགས་པའི་གི་ད་ཆ་ཚང་གི་ད་ད་ལྟ་ཕལ་ཆེར་ཕལ་ཆེར་ཛ་དྲག་གི་ཚོགས་འདུ་ཚོགས་སྲིད་རེད། ཨ་ནི་འདི་གི་ཐོག་ལ་ད་ད་ལྟ་ཚང་མས་གི་ལྟ་བསྡད་ཡོད་རེད། ཨ་རི་གི་དཔེ་མ་སྲིད་གི་ད་ལྟ་ཉེ་བོ་ཐོག་ནས་ལྟ་བསྡད་ཡོད་ཅེས་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་ལ་ཡ་ད་ཆུང་རུ་བཏང་ཡས་ཀྱི་འདི་བྱེད་དགོས་འདུག་ད་འདུག་ལྟ་ཡིན་དུས་སྒང་ལ། གཏོར་ཡས་འདི་གཏོར་ཚར་བ་བྱས། ཨ་ནི་འདི་གཏོར་ཡས་འདི་གི་དམག་མི་ལ་གཏོར་ཡོད་མ་རེད། ད་ལྟ་པ་ཀི་སི་ཐན་དམག་མི་ལ་ཁེ་ཀུ་བྱས་ཡོད་མ་རེད། ཁོང་ཚོ་གི་རྒྱ་གར་གི་ད་ནང་ད་མི་མང་ལ་ཁེ་ཀུ་ཅིག་བྱས་ཡོད་མ་རེད། ཡིན་ན་ད་པ་ཀི་སི་ཐན་གི་ད་ཡན་ལག་འདྲ་བོ་ཞིག་སྤྲད་བསྡད་ཀྱི་འདུག་འདི་འདྲ་ཡིན་དུས་སྒང་ལ་ཆ་འཇོག་བྱེད་ཀྱི་ཡོད་མ་རེད། ཁ་སང་ཨིན་ཊར་བིའུ་གཅིག་གི་ནང་ལ་དཔེ་ངོ་ཚ་བོ་བཟོས་སོང་། པ་ཀི་སི་ཐན་foreign minister་ལ་སྐྱག་རྫུན་བཤད་སྐྱོ་དེ་ཚོ་པུ་ར་མཛུབ་གུ་བཏོན་སོང་། འོ་འདི་འདྲ་བའི་གི་ད་ད་ལྟ་རྒྱ་གར་གི་ད་ལྟ་མངའ་སྡེ་ཁ་ཤས་ཅིག་ལ་ཌྲིལ་བྱེད་ཡས་ཤིག་འདུག་ཌྲིལ་འདི་ལ་ག་ལབ་དགོས་ལབ་ན་defense mock drill་ལབ་ཀྱི་འདུག་ཌྲིལ་འདི་ད་ཚོད་ལྟ་བྱེད་དུ་རེད། མ་འོངས་པར་དངོས་འབྲེལ་བྱུང་བ་ཡིན་ན་ང་ཚོ་འདི་འདྲ་བོ་ལག་བསྟར་བྱེད་དགོས་ཡོད་ཟེར་ཡ་ཅིག་རེད་ད། འདི་ཁོ་ཚོའི་གི་ད་ལྟ་དམག་ཡིན་ན་རེད། ཛ་དྲག་གི་གནས་སྟངས་ད་སོ་སོའི་གི་མངའ་སྡེ་ལ་ཡ་ཛ་དྲག་གི་གནས་སྟངས་སླེབས་པ་ཡིན་ན་འདི་སྐད་རྒྱག་ཡ་དེ་དབང་ལ་སྐད་རྒྱག་ཡ་རྒྱག་དུས་སྒང་ལ་སོ་སོ་གི་ གཟབ་གཟབ་བྱེད་ཟེར་ཡ་དེ་ད་གྲ་སྒྲིག་བྱེད་ཟེར་ཡ་དེ་གི་ཟབ་སྦྱོང་འདྲ་བོ་ཅིག་རེད། ད་འདི་རེད་བ། འདི་ང་ཚོ་ཆུ་ལོག་རྒྱག་ན་རེད། ས་ཡོམ་མ་རྒྱག་སྔོན་ལ་ཡིན་ན་རེད། ད་འདི་ཚོ་སྐབས་ལ་ཡ་ཨ་ནི་རྒྱལ་ཁབ་རྒྱལ་ཁབ་འདི་བྱེད་ཀྱི་ཡོད་རེད། ད་ཌྲིལ་འདི་ཚོ་བྱེད་ཀྱི་ཡོད་རེད་བ། རྒྱལ་ཁབ་མང་པོ་ཅིག་གིས་ཧ་གོ་ཡོད། ད་རྒྱ་གར་ནང་ལ་ད་ལྟ་ཕལ་ཆེར་ང་ནི་གོ་མ་མྱོང་རེད་བ། ད་རིང་མ་གཏོགས། ཨ་ནི་ད་རིང་བྱེད་དུས་འདི་ཡག་པོ་ཞིག་མཐོང་གི་འདུག་རེད་བ། ད་ད་ལྟ་དམིགས་བསལ་གྱི་གལ་སྲིད་དམག་རྒྱག་པ་ཡིན་ན། དམག་དེ་ལྟེ་བ་དེ་ས་ཆ་དེ་ག་བ་ག་བ་འཁེལ་གི་རེད་ལབ་པ་ཡིན་ན། ད་དཔེར་ན་ས་བཀྲ་ལ་འདུག་ལྟ་དེ་རེད་བ། པ་ཀི་སི་ཐན་བསྡད་འདུག་བ། རྒྱ་གར་བསྡད་ཡོད་རེད་བ། ད་འདི་པ་ཀི་སི་ཐན་གྱི་འདུག་ཕྱིན་ནས་མར་འགྲོ་བ་ཡིན་ན་སྒང་དེ་ལ། ད་ཝར་ཛོན་ལབ་ཀྱི་རེད་བ། དམག་དངོས་གནས་བསྟི་གནས་ས་ཆ་དེ་ག་བ་འཁེལ་གི་རེད་ལབ་ན། ཇམ་མུ་ཨེན་ཀ་ཤི་མིར་ནས་བྱས། པན་ཇབ་བྱས། ར་ཇི་སི་ཐན་བྱས། དེ་འདི་ནས་མར་གུ་ཇུ་རཱཏ། འདི་ས་ཆ་དེ་འཁེལ་གྱི་ཡོད་རེད། ད་པ་ཀི་སི་ཐན་ས་ཆ་དེ་ཡོད་དུས་སྒང་ལ་འདི་གཡས་གཡོན་ཚང་མ་ས་ཆ་འདི་འཁེལ་གྱི་ཡོད་རེད། ད་མངའ་སྡེ་འདི་ཚོ་འཁེལ་གྱི་ཡོད་རེད་བ། བྱེད་དུས་སྒང་ལ་ད་འདི་ཚོ་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་རེཌ་ཛོན་དེ་ཆགས་བསྡད་ཡོད་རེད། ད་དམག་རྒྱག་པ་ཡིན་ན་དེ་ལ་ཨ་ནི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ས་ཆ་དེ་ལ་ད་གོད་ཆག་མང་པོ་ཆགས་ཡ་གི་ཉེན་ཁ་ཆེ་ཤོས་ཤིག་དེ་ཆགས་བསྡད་ཡོད་རེད། འོ་འདི་རྣམ་པ་ཚོ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། སྤྱི་བཏང་གི་དམག་གི་ཐོག་ལ། དམག་གི་ཐོག་ལ་སྟོབས་ཤུགས་དང་ཐོབ་མ་ཐོབ་ཟེར་འདི་ག་རེ་ལ་ལྟ་གི་རེད་ལབ་ན། དང་ཤོས་འདི་ཨ་ནི་དམག་མི་འབོར་ཚད་བྱས་རོགས། དམག་མི་མང་ཉུང་བྱས། ཨ་ནི་ལག་ཆ་མང་ཉུང་རེད། ད་པ་ཀི་སི་ཐན་དང་རྒྱ་གར་གཉིས་ལ་ཁྱད་པར་ག་རུ་འགྲོ་ཚར་རེད། ད་དེ་ནང་ནས་གལ་ཆེ་ཤོས་དེ་ག་རེ་ལྟ་གི་རེད་ལབ་ན་ཨི་ཀོ་ནོ་མིག་སྒང་ལྟ་གི་རེད། ཨི་ཀོ་ནོ་མིག་སའིཛ་ལབ་ཀྱི་འདུག་ང་ཚོ་དཔལ་འབྱོར་ཆེ་ཆུང་སྒང་ལ་ལྟ་གི་ཡོད་རེད། རྒྱལ་ཁབ་གཉིས་ཀྱི་བར་དུ་དཔལ་འབྱོར་ཆེ་ཆུང་སྒང་ལ་ལྟ་ཡོང་དུས་སྒང་ལ་ཁྱད་པར་དཔེ་ཆེན་པོ་འགྲོ་ཚར་རེད། དེ་ལབ་དུས་སྒང་ལ་པ་ཀི་སི་ཐན་གྱི་ག་ལབ་ད་རྒྱ་གར་མཉམ་པོ་གདོང་ཐུག་བྱས་ཏེ་ཐོབ་ཡ་ལབ་ཡ་དེ་ད་ཡོང་སྲིད་ཡ་ཡོད་མ་རེད་ད། འོ་དེ་འདྲ་ཞུ་ཡ་ཡོད་རེད་བ། ད་གཉིས་པ་དེ་རྣམ་པ་ཚོ་གཟིགས་ཡ་དེ་ཟམ་གདོང་རིན་པོ་ཆེ་ཁོང་གིས་ཨ་ནི་སྤྱི་འཐུས་ཀྱི་ཐོག་ལ་བཀའ་མོལ་ཞིག་འདུག་བི་ཌི་ཡོ་ཞིག་འདུག་བི་ཌི་ཡོ་དེ་རུམ་བཏེག་ཀརྨའི་མཁན་པོ་ཟེར་ཞིག་འདུག་དེའི་གི་བི་ཌི་ཡོ་དེ་ཨ་ནི་རྣམ་པ་ཚོ་ངེད་ཀྱི་ཕེ་སི་བུག་ནང་ལ་བླུག་གི་ཡིན། རྣམ་པ་ཚོ་གཟིགས་རོགས་བྱེད། ད་ག་རང་བི་ཌི་ཡོ་གཅིག་ངའི་ནང་ལ་ཨ་ནི་སྐར་མ་10་11་ཅིག་གི་ནང་ལོགས་ལ་ཡ་བསྡུས་བཞག་རྒྱུ་ཞིག་འདུག་འདི་ངས་རྣམ་པ་ཚོ་གཟིགས་འབུལ་ཞུ་གི་ཡིན། ཨ་ནི་འདི་གཟིགས་རོགས་གནང་རོགས། འོ་དེ་འདྲ་ཞུ་ཡ་ཡིན། ཚང་མར་ཚེ་རིང་ལོ་བརྒྱ། གང་ཡིན་ཟེར་ན་ངས་འདི་ད་དགོས་མཁོ་དེ་ཡོད་རེད་ཡོད་མ་རེད་ཟེར་ཡ་དེ། ང་དེའི་ཐོག་ལ་འགྲེལ་བརྗོད་བྱེད་ཡ་གི་འདོད་པ་མེད། གང་ཡིན་ཟེར་ན་ངས་འགྲེལ་བརྗོད་བྱས་པ་ཡིན་ན་ཡང་དེ་ལུང་དྲངས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྐད་ཆ་མང་པོ་ཞེ་པོ་ཅིག་གི་ལྷག་ཡ་གི་ཉེན་ཁ་ཡོད་རེད། ཐོག་མ་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་ཡ་གི་ཐག་གཅོད་1959་གི་ཕྱི་ཟླ་12པ། 1960་ཐམ་པའི་ཕྱི་ཟླ་དང་པོ། དེ་བདུན་ཕྲག་གཉིས་གསུམ་ཅིག་གི་རིང་ལ་ཡ། རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད། བོད་ཀྱི་བླ་ཆེན་མི་ཆེན་འགོ་ཁྲིད་མང་པོ་ཞེ་པོ་ཅིག་ཧ་ལམ་ད་དེ་དུས་བོད་མི་3000་ཡས་མས་ཅིག་འཛོམས་ཡོད་རེད་ཟེར་གྱི་འདུག་འོ་དེ་འདྲ་ཅིག་དེ་ནི་ཉིན་ནས་ཉིན་བསྟུད་བྱས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ནས་སྤྱི་འཐུས་ལྷན་ཚོགས་བཙུགས་པ་རེད། དེ་མ་ཚོགས་གོང་ལ་ཡ། མི་མང་རང་གི་ནང་ནས་གོ་བསྡུར་བྱས་ནས། དཔེར་ན། 50 57 58་དེ་བ་ཆུ་བཞི་སྒང་དྲུག་གི་ལས་འགུལ་འགོ་བཙུགས་པའི་སྐབས་ལ། ཆུ་བཞི་སྒང་དྲུག་གི་གསེར་ཁྲི་ཕུལ་ཡ་དང་། དུས་འཁོར་དབང་ཆེན་ཞུ་ཡ་གི་ལས་གཞི་འགོ་བཙུགས་པའི་སྐབས་ལ་ཡ། ཕྱི་ལོགས་ལ་ཆོས་ཞུ་ཡ་རེད་བ་ཅིག་ད་དེ་རེད་ཅེས་དེ་ནང་དོན་ད་མ་འོངས་པ་ལ། རྒྱ་མིའི་བཙན་དབང་གི་འོག་ནས་ང་ཚོ་ག་འདྲས་བྱས་ནས་ཐར་ཐབས་བྱེད་དགོས་རེད། དེའི་བསམ་ཚུལ་མང་པོ་གྲོས་བསྡུར་བྱས་ཡོད་རེད། ད་སྐབས་དེ་དུས་ནས་བསམ་བློའི་ས་བོན་ཅིག་ག་རེ་ཐེབས་ཡོད་ཟེར་ན། ཆོལ་ཁ་གསུམ་ཁ་བྲལ་བསྡད་པ་དེ་ཡག་པོ་མི་འདུག་དེ་ཡིན་དུས་སྐབས་ལ་ཡ་ཆོལ་གསུམ་ཆིག་སྒྲིལ་དགོས་ཀྱི་འདུག་ཟེར་ནས་དེ་བྱས། དེ་ཡིན་ཙང་དང་པོ་ཆུ་བཞི་སྒང་དྲུག་ཟེར་ནས་མིང་བཏགས་པ་རེད། རྗེས་མ་དེ་ཆུ་སྒང་ཨ་མདོ་དང་བཅས་པ་ཟེར་འདུག་ཟེར་ནས་མིང་བཏགས་པ་རེད། ད་མིང་གང་བཏགས་མིན་ལ་མ་ལྟོས་པའི་དེ་ནང་ལ་དབུས་གཙང་ཕྱག་ལས་གནང་མཁན་མང་ཆེ་བ་དབུས་གཙང་རེད། གཞུང་ཞབས་མཐོ་རིམ་དེ་འདྲ་ཡང་མངོན་གསལ་དོད་པོ་མེད་པའི་ཐོག་ནས་ཡོད་རེད། དེ་དགོས་དབང་གི་དབང་གིས་དེ་འདྲ་རེད་ཅིང་། སྐབས་དེ་དུས་ནས་ག་རེ་བྱས་ན་ཆོལ་གསུམ་ཆིག་སྒྲིལ་དེ་མ་བྱུང་བ་ཡིན་ན་ང་ཚོ་བོད་ཀྱི་རྩ་དོན་དེ་འགྲུབ་ས་མ་རེད་བསམ་པའི་བསམ་ཚུལ་དེ་ དེ་དུས་ནས་ཡོད་བསྡད་པ་ཅིག་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་འདྲ་ཅིག་རེད། ད་རྒྱ་གར་སླེབས་ནས་གནས་ཚུལ་དེ་གསལ་པོ་ཞེ་དྲག་ཆགས་པ་རེད། དེ་ཡིན་ཙང་ཨ་ནི་ཆོལ་ཁ་གསུམ་པོ་དེ་སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་ལ་ཡ་དམ་ཚིག་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟ་བུ་བྱས་ནས་འགྲོ་གི་ཡིན་ཟེར་ནས་མནའ་གན་ཐུང་མོ་ཅིག་ཟེར་ཡ་དེ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་འབུལ་ལམ་ཞུས་པ་རེད། དེ་དུས་ང་ཡང་ཡོད། ཁྱེད་རང་ཚོས་ལྕགས་ཀྱི་གོང་བུ་ལྟ་བུ་དེ་རྒྱུན་མཐུད་ནས་ཉར་ཐུབ་པ་ཅིག་དགོས་རེད་ད། ལྕགས་ཀྱི་གོང་བུ་ཆག་པ་གོང་བུ་ནང་བཞིན་ཆག་ཡོང་ང་གཟབ་གཟབ་བྱེད་ཨ་ཟེར་ནས་བཀའ་གནང་སོང་། དེ་གནང་ས་དེ་ད་ལྟའི་བྱང་ཆུབ་ཤིང་གི་འོག་དེ་ནམ་རྒྱུན་གསུང་ཆོས་གནང་གསོ་སྦྱོང་ཚོགས་བྱེད་ས་ཅིག་རེད་བ། དེ་རེད། ཁམས་སྤྲུལ་རིན་པོ་ཆེ་དམ་པ་དེའི་ཐུགས་འགན་དེ་ཡར་ཕུལ་འདུག་ཟེར། ད་དེ་ནས་བྱས་ནས་ང་ཚོ་ཆོལ་གསུམ་ཆིག་སྒྲིལ་ཟེར་ཡག་གི་སྐད་ཆ་དང་པོ་བྱུང་ནས་བོད་ཁོ་རང་གི་ངོས་འཛིན་ལ་ཡང་མི་འདྲ་བ་ཅིག་བྱུང་བ་རེད། དེ་སྔོན་ལ་ཡིན་ན་བོད་པ་40%ཙམ་ཅིག་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་རེད། བོད་པ་60%ཙམ་ཅིག་ག་ས་ག་ལ་འཐོར་ཏེ་ཡོད་རེད་པ། རྒྱ་སྡེ་གཞུང་སྡེ་ཟེར་ག་ཅིག་དེ་མང་ཆེ་བ་ཅིག་དཔེར་ན་མགོ་ལོག་དང་ཨ་མདོ་དང་ཚོ་གང་ག་ལོ་ཚང་མ་ང་ཚོ་བོད་ཡུལ་རྒྱ་སྡེ་རེད། རྒྱ་དང་ཧན་ཅན་རེད། བྱས་ཙང་ད་གང་ག་ཚོ་རུག་རུག་བྱས་ནས་མི་རིགས་གཅིག་ཡིན་པ་ཡིན་ཙང་དབུ་ཁྲིད་གཅིག་གི་འོག་ལ་རྒྱལ་ཁབ་གཅིག་གི་ངོ་བོ་ལ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ང་ཚོ་རླབས་ཆེན་གྱི་གལ་ཆེན་པོ་ཆགས་པ་རེད་བསམ་གྱི་ཡོད། དེའི་སྐབས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཟེར་ཡ་བཙུགས་ཡག་གི་བཀའ་མོལ་དེ་བྱུང་། སྤྱི་འཐུས་ལྷན་ཚོགས་ཡ་ཐག་ཆོད། ད་ཐག་ཆོད་པའི་སྐབས་ལ་ཡ་ཆོལ་གསུམ་ཆིག་སྒྲིལ་གྱི་ཡན་ལག་ལ་ཡ། མཐུན་རྐྱེན་ལ་ཡ་ཆོས་ལུགས་ཆིག་སྒྲིལ་དེ་མ་བྱུང་ན་ཨ་ནི་ཁག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྡོང་པོ་ཆགས་ཡག་གི་རྒྱུ་མཚན་དེ་ཆོལ་ཁ་རྐྱང་རྐྱང་མ་རེད། ཆོས་ལུགས་ཡོད་རེད། དེ་ཡིན་ཙང་ཆོལ་ཁ་ཆོས་ལུགས་ཡོངས་སུ་རྫོགས་པ་དེ་གང་ག་མཉམ་དུ་བྱས་ནས་རུག་རུག་ཆགས་ཐུབ་པ་བྱུང་པ་ཡིན་ན་ཨ་ནི་གཞི་ནས་ཆོལ་གསུམ་ཆིག་སྒྲིལ་ཟེར་ཡ་དོན་དང་ལྡན་པ་ཅིག་ཡོང་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཕེབས་པ་རེད། དེ་མི་མང་གི་བསམ་ཚུལ་ལ་ད་ག་རང་ཡོད་རེད། གང་ཞེ་ན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཆོས་ཀྱི་བསམ་ཚུལ་དང་ཆོས་བརྒྱུད་ཀྱི། The real estate market is changing really fast, and if you're a Toronto homeowner considering to sell and want to maximize your value without costing you an arm and a leg when you go to make your next buy, then this message is specifically for you. The old fact བག་ཆགས་ར་བ་དེ་དགའ་རབ་གཏིང་ཟབ་པོ་ཡོད་རེད། སྤྱིར་བཏང་ད་མཁས་པ་དེ་ཚོ་རིས་མེད་བྱས་ནས་གནང་མཁན་མང་པོ་བྱུང་བ་རེད། དེ་ཡང་རིས་སུ་བཅད་ནས་ཅིག་གི་ང་ཡག་ཁོ་སྡུག་ཟེར་དེ་འདྲའི་བྱེད་མཁན་མང་པོ་བྱུང་དུས་སྐབས་ལ་གང་ལྟར་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་དོན་དག་ལ་ཆོལ་ཁ་ཆོས་ལུགས་ཆིག་སྒྲིལ་དགོས་ཡག་དེ་གལ་ཆེན་པོ་རེད་ཟེར་ནས་དེ་གནས་ཚུལ་བྱུང་བ་རེད། ད་དེ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་ག་འདྲས་བཟོས་ཡོད་རེད། ཆོལ་ཁ་གསུམ་འཐུས་མི་འདྲ་མཉམ་རེད། ཆོས་ལུགས་བཞི་འཐུས་མི་འདྲ་མཉམ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་ཉུང་ཞེ་དྲག་ཡོད་རེད། བཙན་བྱོལ་སྤྱི་ཚོགས་ལ་ཡ་མདོ་སྨད་ཞེ་དྲག་ཉུང་ཉུང་རེད། མདོ་སྟོད་དེ་ལས་ཏོག་ཙམ་མང་ཡོད་རེད། མང་ཆེ་བ་དབུས་གཙང་དང་སྟོད་པ་རེད། ཁོ་སྟབས་བདེ་པོ་ཅན་ཚོ་བྲོས་ཡོང་བ་ཡིན་ཙང་། བོད་ནང་ལ་ཆ་བཞག་པ་ཡིན་ནའི་ཆོལ་ཁ་གསུམ་གྱི་མི་འབོར་གཅིག་གྱུར་མ་རེད། ད་ག་ནང་བཞིན་གྱི་ཆོས་ལུགས་ལ་ཆ་བཞག་པ་ཡིན་ནའི་ཆོས་ལུགས་ལ་མི་འབོར་མང་ཉུང་ཞེ་དྲག་ཁྱད་པར་ཡོད་རེད། ཆོས་ལུགས་ཁ་ཤས་གྲངས་ཉུང་རེད། ཆོས་ལུགས་ཁ་ཤས་གྲངས་མང་རེད། དེ་ནང་ནས་ང་རང་ཚོས་བཤད་པ་ཡིན་ན་མི་མང་ཤོས་དགེ་ལུགས་པ་ཡིན་གྱི་རེད། བྱས་ཙང་དེ་དུས་དགེ་ལུགས་མཁན་པོ་ཁ་ཤས་ཀྱིས་བཀའ་གནང་མཁན་བྱུང་སོང་། བོད་ལ་ཡ་ཚོགས་འདུ་རྒྱས་འཛོམས་ཀྱི་ནང་ལོགས་ལ་གདན་ས་གསུམ་གྱི་མཁན་པོ་དང་ཉེ་འདབས་དགོན་ཁག་དྲུག་གི་སློབ་དཔོན་བྱས་ནས་ད་ཕལ་ཆེར་བོད་ཀྱི་ཚོགས་འདུ་རྒྱས་འཛོམས་ནང་ལ་ཤུགས་ཆེ་ཤོས་ར་བ་དེ་དགེ་ལུགས་པའི་དགོན་སྡེ་ཁག་གིས་འཁྱེར་འགྲོ་མཁན་རེ་ཅིག་ཡོད་རེད་པ། ད་དེ་ཡིན་ཙང་ཨ་ནི་ང་ཚོ་མི་འབོར་གྱི་ཆ་ནས་བྱས་ནས་འགྲིག་མི་འདྲ་བ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱི་འཐུས་དེ་ལས་མང་ཉུང་དེ་བཏང་དགོས་མེད་འགྲོ། ཅན་དེ་འདྲ་བཀའ་མོལ་གནང་མཁན་བྱུང་། དེ་ཚོ་ལས་སུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་ནས་དེ་མི་འབོར་སྐད་ཆ་གང་ཡང་མ་རེད། བརྒྱུད་པ་ཅིག་མཚོན་ཡག་གི་དོན་དག་ཡིན་ཙང་བརྒྱུད་པ་ལ་ཡ་ཆེ་ཆུང་གང་ཡང་ཡོད་མ་རེད། མི་ཚོགས་ཀྱི་སྤྱི་འཐུས་ཡིན་ན་ཨ་ནི་མི་མང་ཉུང་གི་ཆ་ནས་འགྲོ་དགོས་ཡ་ཅིག་རེད། འདི་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་རེད། དེ་ཡིན་ཙང་དེ་མང་ཉུང་བརྩི་ཡ་གང་ཡང་ཡོད་མ་རེད་ཟེར་ནས་འདྲ་མཉམ། འདྲ་མཉམ་དེ་ཆིག་སྒྲིལ་གྱི་གཞི་རྩ་ཡིན་ཟེར་ད་སྔན་མ་ནས་ཁོས་བཤད་ཚུལ་ཡོད་པ་རེད་ཅེས། དེ་ཡིན་ཙང་ཆོལ་ཁ་གསུམ་པོ་དེ་བོད་དང་བཙན་བྱོལ་གཉིས་ཆ་གི་ནང་ལ་མི་མང་ཉུང་གི་ཁྱད་པར་མ་ཕྱེ་བ་བྱས་ནས་འཐུས་མི་གྲངས་འབོར་གཅིག་པ་བྱས། ཆོས་ལུགས་བཞི་པོ་དེ་བོད་དང་བཙན་བྱོལ་གཉིས་ཆ་གི་ནང་ལ་མི་མང་ཉུང་གི་དབྱེ་བ་མ་ཕྱེ་བ་བྱས་ནས་གཅིག་གྱུར་བྱས། ཆོས་ལུགས་ཆོལ་ཁ་ཆིག་སྒྲིལ་བྱུང་པ་ཡིན་ན། ཨ་ནི་བོད་མི་ཆིག་སྒྲིལ་མི་ཡོང་ཡག་གི་རྒྱུ་མཚན་གཞན་པ་གང་ཡང་ལྷག་གི་ཡོད་མ་རེད། ཆོལ་ཁ་མཐུན་སྒྲིལ་བྱུང་པ་ཡིན་ན་ཡང་ཆོས་ལུགས་ཀྱི་ནང་ལ་མཐུན་སྒྲིལ་མེད་པ་ཡིན་ན། ཡང་ཁོ་ཅིག་དུམ་བུར་འགྲོ་ཡག་གི་རྒྱུ་རྐྱེན་རབ་ཅིག་ལྷག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་ཆོས་ལུགས་ཆོལ་ཁ་མཐུན་སྒྲིལ་ཡོང་ཡག་གི་ཆེད་དུ་ཨ་ནི་ཆོས་ལུགས་ཆོལ་ཁ་འདྲ་མཉམ་གྱི་འཐུས་མི་བཟོས་བྱས་སྤྱི་འཐུས་ལྷན་ཚོགས་ཚོགས་སྟངས་འདུག་སེ་རེད། དེ་སྐབས་ལ་གལ་ཆེན་པོ་ཞེ་དྲག་རེད་ལ། དེ་ནས་བྱས་ནས་ཆོས་ལུགས་དང་ཆོལ་ཁ་གཉིས་ཆ་ལོག་གི་སྤྱི་འཐུས་ཡོད་པ་དེའི་རྒྱུ་མཚན་གྱིས་ཆོལ་གསུམ་ཆོས་ལུགས་དང་བཅས་པ་དམ་ཚིག་གོང་བུ་གཅིག་སྒྲིལ་ཡོང་ཡག་ལ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད་བསམ་འདུག་དོན་ཚན་གཅིག་དེ་རེད། ད་དོན་ཚན་གཉིས་པ་མི་གཅིག་གི་ཡུལ་གཅིག་ཟེར་ཡག་གི་ལྟ་གྲུབ་དང་འགལ་གྱི་རེད་པས་མ་རེད་པས་ཟེར་ཡག་དེ་སྐད་ཆ་དེ་མང་པོ་ཅིག་བཤད་ཀྱི་ཡོད་རེད། ནུབ་ཕྱོགས་པ་ནང་ལ་ཡང་དེ་འདྲ་བཤད་མཁན་ཡོད་རེད། ཡིན་ན་ཡང་འཇིག་རྟེན་ཁྱོན་ཡོངས་ཀྱི་མང་གཙོའི་འགྲོ་སྟངས་ལ་བལྟས་པ་ཡིན་ན། དེ་འདྲས་ཀྱི་མང་གཙོའི་རིང་ལུགས་ཆ་ཚང་ཡོད་པ་གང་ཞིག་ལ་ཡ་འོས་ཤོག་མང་ཉུང་ཡོད་པ་ས་གནས་གཞན་པ་ལ་ཡོད་རེད། དཔེར་ན་ང་ཚོ་རྒྱ་གར་ནང་ཆ་མཚོན་པ་ཡིན་ན། ང་རང་ཚོ་གྲོང་པ་པན་ཇབ་མངའ་སྡེ་ལྟ་བུར་ཆ་བཞག་པ་ཡིན་ན། པན་ཇབ་མངའ་སྡེ་གི་གྲོས་ཚོགས་གོང་འོག་གཉིས་ཡོད་རེད། གྲོས་ཚོགས་འོག་མ་དེ་Assembly of Punjab Assembly ཟེར་དེ་ནང་ལོགས་ལ་ད་ཁོ་མི་འབོར་གྱི་ས་གནས་ཀྱི་ཏུ་ཞིག་ནས་ཡོང་གི་རེད། གྲོས་ཚོགས་གོང་མ་དེའི་ནང་ལོགས་ལ་ཡ་ས་གནས་སོ་སོ་ནས་ཡོང་པ་ཡོད་རེད་ལ། ཨ་ནི་ཡང་སྤྱི་ཚོགས་འདྲ་མི་འདྲ་ངོས་ནས་ཡོང་པ། དཔེར་ན་ཆ་བཞག་ན་དེ་ནང་ལ་རབ་འབྱམས་པ་ཐོན་པའི་སྤྱི་འཐུས་ཟེར་མཁན་ཅིག་ཡོད་རེད། རབ་འབྱམས་ཐོན་པའི་Graduates Representative། སློབ་སྦྱོང་བྱས་ནས་BA ཐོན་ཚར་མཁན་གྱི་མི་དེ་བྱས་ཏེ་ཚང་མ་ལོ་ཡང་ཁོ་རང་ཚོའི་མིང་ཐོ་རེ་ཞིག་བཟོས། ཨ་ནི་ཡང་ཁོ་ཚོས་སྤྱི་འཐུས་ཅིག་བདམས་ནས་Graduate, Post Graduate དེ་འདྲས་ཀྱི་ད་ཁོ་ཚོའི་ས་གནས་ཀྱི་འཐུས་མི་ལ་འོས་ཤོག་ཅིག་བླུག་གི་རེད། ཡང་སོ་སོའི་Graduate གི་འཐུས་མི་དེ་ལ་འོས་ཤོག་ཅིག་བླུག་གི་རེད། དེའི་རྒྱུ་མཚན་གྱིས་མི་གཅིག་ལ་འོས་ཤོག་ཅིག་ཐོབ་པ་རག་གི་འདུག་ཟེར་ཏེ་སུ་གང་གིས་ལབ་གི་ཡོད་མ་རེད། ཡུ་རོབ་རྒྱལ་ཁབ་གསུམ་གྱི་ནང་ད་ངས་གསལ་པོ་ཞིག་དྲན་མི་འདུག་སྟེ། སྔས་མ་བཅའ་ཁྲིམས་བཟོས་བསྡད་པ་བལྟས་པས་ཡུ་རོབ་ཀྱི་རྒྱལ་ཁབ་ཆེ་ཆུང་རབ་ཅིག་གསུམ་གྱི་ནང་ལོགས་ལ་ཡ་ཀེ་ཐོ་ལིག་པྲོ་ཊེ་སི་ཊན་ཊི་གཉིས་ཆ་གི་འཐུས་མི་ཡོད་པ་དང་། ཡང་ཁ་ཤས་ལ་ཀེ་ཐོ་ལིག་གི་གཅིག་པོ་འཐུས་མི་ཡོད་པ་དེ་འདྲ་ཡང་འདུག་ཡང་དེ་ཚོ་ཡང་ཁོ་འོས་བསྡུ་བྱེད་སྟངས་དེ་ཅར་ཆི་གི་ཆོས་དཔོན་དེ་ཚོས་ད་ག་རང་ཕྱོགས་གཉིས་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ག་ལ་ཡ་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་པ་དེ་འབྱུང་ཁུངས་མི་འདྲ་བ་ཡིན་ཙང་། གཅིག་ཆོས་བརྒྱུད་མཚོན་ཡག་གི་ཆེད་དུ་རེད། གཅིག་གིས་སྤྱི་ཚོགས་མཚོན་ཡག་གི་ཆེད་དུ་རེད། ས་ཁུལ་མཚོན་ཡག་གི་ཆེད་དུ་རེད། ས་ཁུལ་མཚོན་པའི་སྐབས་ལ་ཆོལ་ཁ་ནང་བླུག་གི་ཡོད་རེད། ཆོས་ལུགས་མཚོན་པའི་སྐབས་ལ་ཆོས་བརྒྱུད་སོ་སོ་ནང་བླུག་གི་ཡོད་རེད། བྱས་ཙང་དབྱིན་ཇིའི་སྐད་ལ་ཡ་all walk of life ཟེར་ད། མི་ཚེའི་འགྲོ་སྟངས་མི་འདྲ་བ་སྣ་ཚོགས་ཅིག་གི་ནང་ནས་ཁོ་འཐུས་མི་ཡོང་ཡ། དེ་ཡིན་དུས་དེ་མང་གཙོའི་ལྟ་གྲུབ་དང་འགལ་བ་ཅིག་ཆགས་ཡོད་མ་རེད་བསམ་འདུག་ད་མི་གཅིག་གིས་འོས་གཉིས་བླུགས་ན་འགྲིག་གི་མ་རེད་ཟེར་ཏེ་ག་རེ་རེད་ཟེར་ན། འཐུས་མི་གཅིག་བདམས་པའི་སྐབས་ལ་མི་གཅིག་གིས་འོས་གཅིག་མ་གཏོགས། དཔེར་ན་སོ་སོའི་ཆོས་བརྒྱུད་ཀྱི་འཐུས་མི་བདམས་པའི་སྐབས་ལ་ཐེངས་གཅིག་མ་གཏོགས་ཐེངས་གཉིས་བླུག་ཡག་གི་ཐོབ་ཐང་ཡོད་མ་རེད། དེ་ཡིན་ཙང་ལག་པ་ལ་རྟགས་རྒྱབ་དགོས་ཡ་དང་ཕ་གིའི་མིང་ཐོ་བསུབ་དགོས་ཡ་གང་ག་དོན་ཚན་དེ་རེད་བ། ཡང་བསྐྱར་ཉིན་ལེན་མི་བྱ་ཡག་གི་དོན་དག་ལ། བྱས་ཙང་མི་གཅིག་གིས་འོས་གཅིག་ཟེར་ཡ་དེ་ཐེངས་གཅིག་མ་གཏོགས། ད་དེ་ཕྱོགས་མི་འདྲ་བ་ནས་འཐུས་མི་མི་འདྲ་བ་བདམས་དུས་སྐབས་ལ་གཅིག་པ་དགོས་ཀྱི་རེད་ཡོད་ཟེར་ཏེ་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་འབྲས་ལྗོངས་ཀྱི་གྲོས་ཚོགས་ཆུང་ཆུང་དེ་ནང་ལོགས་ལ་དགོན་པའི་འཐུས་མི་ཡོད་རེད། དགོན་པའི་འཐུས་མི་གཅིག་ཡིན་ན་གཉིས་ཡིན་ན་གཅིག་ཡོད་རེད། དེ་ཚོ་ལ་ཕལ་ཆེར་འགྲོ་སྟངས་གཅིག་པ་རེད། ང་ཚོ་འགྲོ་སྟངས་འདྲ་པོ་གཅིག་རེད། དེ་ཚོ་ལ་ཡ་མང་གཙོའི་རིང་ལུགས་དང་འགལ་བའི་དེའི་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད།